ཨོ་ལགས་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ད་ང་གཉིས་གཟའ་ལྷག་པའི་གི་ད་བོད་ཡིག་སྦྱང་ཡག་གི་ད་ལྟ་དུམ་བུ་དེའི་ནང་ལོགས་ནས་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་མིང་ཚིག་གསར་པ་སྦྱང་ཡག་དེ་རེད་པ། རེད་མ་རེད། ད་མིང་ཚིག་གསར་པ་སྦྱང་ཡག་དེའི་ནང་ལོགས་ལ་དེ་རིང་ང་གཉིས་བོད་ཟེར་ཡག་དེ་དང་འབྲེལ་བ་ཡོད་པའི་གི་མིང་ཚིག་དེ་ཚོ་སྦྱང་གི་ཡིན་ད། བོད། བ་ན་རོ་བོ་ད་བོད། བོད་རེད་པ་ང་ཚོ། ཨོ་ཡ། ད་བོད་ལབ་ཡ་དེ་དང་མཉམ་དུ་ལ་སྦྱར་ན་ག་རེ་ག་རེ་མཉམ་དུ་སྦྱར་ཡ་འདུག་ཁྱེད་རང་ཟེར་ན། བོད་དང་བོད་ནང་ལ་ཡོད་པའི་མི་དེ་ཚོ་གྲས་ལ་ག་ལབ་ཀྱི་རེད། བོད་མི། བོད་མི། དཔེ་ཡག་པོ། ཨོ་ཡ། བོད་ནང་ལ་བཏང་ཡ་བོད་སྐད་ཀྱི་ནང་ལ་བཏང་ཡ་གི་གཞས་དེ་ཚོ་གྲས་ལ་ག་ལབ་ཀྱི་རེད། བོད་གཞས། བོད་གཞས། ཨ་ཡ། ཨ་ནི་བོད་པ་དེ་ཚོ་གི་བཤད་ཡ་གི་སྐད་ཆ་དེ་ཚོ་ལ་ག་ལབ་ཀྱི་རེད། བོད་སྐད། བོད་སྐད། བོད་པ་གི་བེད་སྤྱོད་བཏང་ཡ་གི་ཡི་གེ་དེ་ལ་ག་ལབ་ཀྱི་རེད། བོད་ཡིག་བོད་ཡིག་དེ་དཔེ་ཡག་པོ་འདུག་ཨ་ནི་བོད་པ་དེ་ཚོ་གི་ཞོགས་ཀས་བཏུང་ཡ་གི་ཇ་དེ་ཚོ་ལ་ག་ལབ་ཀྱི་རེད། བོད་ཇ། བོད་ཇ། དེ་རེད་དེ། ཨ་ནི་ད་གཅིག་ལ། ཨ་ནི་བོད་པ་དེ་ཚོ་གི་གོན་ཡ་གི་ཆས་གོས་ལ་ག་ལབ་ཀྱི་རེད། ཆས་གོས་ཟེར་ན་གོ་ར། བོད་ཆས། བོད་ཆས། དེ་རེད། ཁྱེད་རང་ཚོ་གཟའ་ལྷག་པ་ལ་ཕ་གིའི་རིག་གཞུང་སློབ་གྲྭར་འགྲོ་དུས་བོད་ཆས་གོན་འགྲོ་གི་ཡོད་པ། ཨོ་ཡ། ད་དེ་རིང་དེ་འདྲས་ཅིག་གི་འགྲིག་པ་བྱེད་ཤིག་ར། འགྲིག་པ་བྱེད་ཤིག་དེ་རིང་ག་རེ་ག་རེ་སྦྱངས་རེད་ལབ་ན་བོད་དང་འབྲེལ་བ་ཡོད་པའི་གི་མིང་ཚིག་བོད་མི། ཨ་ནི། བོད་སྐད། བོད་སྐད། བོད་གཞས། བོད་གཞས། བོད་ཡིག་བོད་ཡིག་བོད་ཇ། བོད་ཇ། བོད་ཆས། བོད་ཆས། ཁྱེད་རང་ཚོ་ཕྱུ་པ་གོན་བྱས་འགྲོ་གི་ཡོད་བོད་ཆས། ཨོ་ཡ། ད་དེ་རིང་བོད་དང་འབྲེལ་བ་ཡོད་པའི་གི་སྐོར་ལ་ཡ། བོད་མི། བོད་སྐད། བོད་ཡིག་ཨ་ནི། བོད་ཇ། བོད་ཆས། ར། ཨ་ནི་ད་དུང་ལྷག་སོང་། བོད་སྐད། བོད་སྐད། ཨོ་ཡ། ད་འདི་རེད་བ། ད་འདི་འགྲོ་དུས་ཙམ་པ་ལ་ད་འདི་མ་ཤེས་ཡ་གལ་ཀུ་ཅི་ཡོད་མ་རེད་ད། ད་འདི་མ་ཤེས་ཡ་གལ་ཀུ་ཅི་མེད་དུས་ད་འདི་གི་ཚིག་གྲུབ་བཟོ་ཡ་འདི་ང་གཉིས་སྦྱོང་བརྡར་མང་བྱེད་ཀྱི་ཡིན་ད་ལོ། སྐར་མ་5་10་ཙམ་ནང་ལོགས་ལ་ཚིག་གྲུབ་མང་བཟོ་གི་ཡིན། ད་དང་ཐོག་དེ་ཚིག་གྲུབ་བཟོ་ཡ་དེ་བོད་མི་ཟེར་ཡ་དེ་སྒང་ལ་ཚིག་གྲུབ་བཟོ་གི་ཡིན་ད། བོད་མི། རེད་བ། བོད་མི་ལ་ཡ་ཚིག་གྲུབ་ཅིག་བཟོས་གནང་དང་ད། མི་ནི་སོ་ཊ་ལ་བོད་མི་མང་པོ་ཡོད་རེད། ཨོ་ཡ། མི་ནི་སོ་ཊ་ལ་བོད་མི་མང་པོ་ཡོད་རེད། འགྲིག་སོང་། ད་གཉིས་པ་དེ་ལ་བོད་སྐད་སྒང་ལ་ཚིག་གྲུབ་ཅིག་བཟོས་དང་། ང་བོད་ཡིག་སློབ་གྲྭ་ལ་བོད་སྐད་རྒྱབ་དགོས་རེད། ཨོ་ཡ། ངས་བོད་ཡིག་སློབ་གྲྭ་ལ་བོད་སྐད་རྒྱབ་དགོས་རེད། དཔེ་ཡག་པོ། ད་གསུམ་པ་བོད་ཡིག་སྒང་ལ་ཚིག་གྲུབ་ཅིག་བཟོས་དང་། བོད་ཡིག་ང་ཚོ་བོད་ཡིག་སློབ་གྲྭ་ལ་བོད་ཡིག་མང་པོ་སྦྱང་དགོས་རེད། ཨོ་ཡ། ང་ཚོའི་བོད་ཡིག་སློབ་གྲྭ་ལ་བོད་ཡིག་མང་པོ་སྦྱང་དགོས་རེད། གསུམ། འགྲིག་སོང་། ཨ་ནི་དེ་གཞུག་གུ་དེ་ལ་བོད་ཇ་ལ་ཡ་ཚིག་གྲུབ་ཅིག་བཟོས་དང་། ཨོ། བོད་ཇ། བོད་ཇ་གཏོང་གི་ཡོད་པས། མཚམས་མཚམས་ང་། ནོ། ང་བོད་ཇ་དགའ་བོ་མེད། ད་བོད་ཇ་ལ་ཚིག་གྲུབ་ཅིག་བཟོས་དང་། བོད་ཇ་ལ་ག་ག་འདྲས་ལབ་རེད། གེསྟ། གེསྟ་ག་འདྲས་ལབ་རེད། གེསྟ། ཨ་ལས། སྐུ་མགྲོན། སྐུ་མགྲོན་དེ་ཚོ་ང་ཚོའི་ནང་ལ་སླེབས་དུས་ཙམ་པ་ང་ཚོ་བོད་ཇ་མང་པོ་བཟོ་གི་ཡོད། ཝའོ། དཔེ་ཡག་པོ་ལ། སྐུ་མགྲོན་དེ་ཚོ་ང་ཚོའི་ནང་སླེབས་དུས་བོད་ཇ་མང་པོ་བཟོ་གི་ཡོད། ཁྱེད་རང་གཏོང་དགོས་པ་མ་རེད། ལགས་སེ། བོད་ཇ་བྱས། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་བོད་གཞས། བོད་གཞས་ལ་ཚིག་གྲུབ་ཅིག་བཟོས་དང་། སྤུན་ཟླ་ཡི་འཁྲུངས་སྐར་ལ་ང་དང་ངའི་གྲོགས་མོ་བོད་གཞས་བཏང་ཡིན། དཔེ་ཡག་པོ་རེད་ཤག་རེད་ཤག་ངས་དེ་ལྟད་མོ་དེ་ལྟ་ཡིན། ཁ་སང་འཁྲུངས་སྐར་དུས་ཆེན་ལ་ཁྱོད་ཚོ་སྤང་སྒང་ལ་བོད་གཞས་བཏང་གི་གདའ། ཁྱེད་རང་དང་གྲོགས་མོ་ཞིག་འདུག་རེད་བ། སྐུ་མདུན་གྱི་འཁྲུངས་སྐར་ལ་ང་དང་གྲོགས་མོ་ཡིས་བོད་གཞས་བཏང་ཡིན། དཔེ་ཡག་པོ། དེ་ནས་ད་མཐའ་མ་དེ་བོད་ཆས། བ་ན་རོ་བོ་ད་བོད། ཆ་ས་ཆས། བོད་ཆས་དེ་ཚིག་གྲུབ་ཅིག་བཟོས་དང་། བོད་ཡིག་སློབ་གྲྭ་ལ་ཟླ་བ་དང་པོ་ང་ཚོ་བོད་ཆས་གོན་དགོས་རེད། ཨོ་ཡ། བོད་ཡིག་སློབ་གྲྭ་ལ་ཟླ་བ་དང་པོ་ལ་ང་ཚོ་བོད་ཆས་གོན་དགོས་རེད། ཨོ་ཡ། ད་འགྲིག་ཐུགས་རྗེ་ཆེ། ད་འདི་ད་ལྟ་ང་ཚོ་བོད་མི། བོད་ཡིག་བོད་སྐད། བོད་གཞས། བོད་ཆས། བོད་ཇ་སྒང་ལ་ཚིག་གྲུབ་དང་པོ་དེ་ཚར་ད། ད་སི་ཊེཇ་གཉིས་པ་ཡིན་ད། སི་ཊེཇ་གཉིས་པ། རེད་བ་ཡ། རིམ་པ་གཉིས་པ་དེ་སྒང་ལ་འགྲོ་ཡོང་དུས་ད་ང་གཉིས་ཡང་ཚིག་གྲུབ་དེ་ཏོག་ཙམ་གཏིང་ཟབ་རུ་བཏང་དགོས་རེད་བ། རེད་བ། ད་ལྟ་ཏོག་ཙམ་རྗེས་ལ་ང་གཉིས་ཚིག་གྲུབ་རིམ་པ་གཉིས་པ་དེ་བཟོ་གི་ཡིན། རིམ་པ་གཉིས་པ་དེ་བཟོ་དུས་ཙམ་པ་ལ་ཨ་ནི་ཡང་ཏོག་ཙམ་ཡག་རུ་བཏང་རིང་རུ་བཏང་སྙན་དུ་བཏང་མང་པོ་བཏང་དགོས་རེད་ད། མཁྱེན་སོང་། ལགས་སེ། ང་གཉིས་ཚིག་གྲུབ་བཟོ་ཡག་གི་རིམ་པ་དང་པོ་དེ་དེ་ག་རང་ཚར་བྱེད་ཀྱི་ཡིན།